ཁོ་ལོ་ར་ཏྲོ་ཆུ་བོའི་བཞུར་རྒྱུན་མང་ཆེ་ཤོས་དེ་རྒྱ་མཚོའི་གཡའ་རྡོའི་སྟེང་དུ་ཆགས་ཡོད། དེ་རུ་རྒྱ་མཚོའི་གཏེར་ཁུལ་དང་གཏེར་རྫས་ལས་བྱུང་བའི་ཚྭ་རིགས་སྣ་ཚོགས་ཤིག་བསགས་ཡོད་པ་རེད། དེར་བརྟེན། རང་བྱུང་གི་ཐོན་ཁུངས་དེ་འདྲ་ཕུན་སུམ་ཚོགས་པ་ཞིག་ཡོད་པ་རེད། ང་ཚོའི་ནུབ་ཕྱོགས་ཀྱི་གྷི་ལན་ནགས་ཀླུང་གི་ཉེ་འཁོར་ནི་ཚྭའི་ཐོན་ཁུངས་ཆེ་ཤོས་ཤིག་ཡིན། ཐོན་ཁུངས་གལ་ཆེ་བ་གཞན་ཞིག་ནི། གྷ་ནེ་སི་བཞུར་རྒྱུན་དང་། ལྷག་པར་དུ་གྷ་ནེ་སིན་གྱི་བཞུར་རྒྱུན་གྱི་འོས་ཁམས་ཕ་ག་ཟེར་བ་དེ་རེད། ཤེས་དགོས་པ་ཞིག་ལ། གཙང་བོ་དེའི་བརྒྱ་ཆའི་80ནས་90ཞིང་ཆུ་ལ་བཀོལ་བཞིན་ཡོད་པ་རེད། དེ་ལ་ཆུའི་བདག་དབང་སྤྲད་ནས་ལོ་ངོ་60ནས་70། ཡང་ན་80འདས་ཡོད། ཆུ་བོ་ཞིང་ཆུ་ལ་བེད་སྤྱད་ནས་ལོ་ངོ་མང་བོ་ཞིག་འགོར་ཡོད་པ་རེད། ཆེས་ཆེ་བའི་ཐོན་ཁུངས་གཉིས་པ་ཡིན་ན། ཞིང་ལས་རེད། གྷི་ནེ་སིན་བཞུར་རྒྱུན་ན་ཡོད་པའི་འོས་ཁམས་ཕ་ག་རེ་དང་། བཞུར་རྒྱུད་གཙོ་བོ་ན་ཡོད་པའི་གྷི་རན་ཏྲི་ལུང་བ་དང་། ཆུ་བོ་ལྗང་ཁའི་མ་ལག་གི་གྲུབ་ཆ་སན་ཏྲི་ཆེན་པོ་སོགས་ནས་ཞིང་ཆུ་འདྲེན་པའི་མ་ལག་འདི་དག་གིས་ཚྭ་རྣམས་ས་འོག་གཡའ་རྡོ་བརྒྱུད་ནས་གཙང་བོའི་ནང་འདྲེན་བཞིན་ཡོད། མིས་བཟོས་པའི་ཐོན་ཁུངས་གཞན་པ་གྲོང་ཁྱེར་དང་བཟོ་ལས་སོགས་གནས་ལྟོས་བཅོས་ཀྱི་ཞན་འཇམ་དུ་གནས་ཡོད། ས་ཁུལ་དེའི་གྲོང་ཁྱེར་དག་ནི་འཕེལ་རྒྱས་གསར་བ་ཅན་ཡིན་ལ། འཕེལ་རྒྱས་དང་བསྟུན་ནས་ཁོ་ཚོའི་མི་རྣམས་བསྐྱང་ཆེད་ངེས་པར་དུ་ཆུ་ཡི་ཐོན་ཁུངས་འཚོལ་དགོས་པ་རེད། སྔོན་ཆད་ཡིན་ན་ཁོ་ཚོས་ཆུ་བོའི་ནང་དུ་སྦུ་གུ་བཙུགས་ནས་ཆུ་དྲངས་ན་ཆོག་མོད། འོན་ཀྱང་ལྷག་པར་དུ་ད་ལྟ་ཆུ་བོའི་སྨད་རྒྱུད་ལ་ཁྲིམས་ཐོག་ནས་བཤད་ན་ཁོང་ཚོ་ལ་ཆུ་ཡོད་པ་མ་རེད། དེར་བརྟེན་ཆུའི་ཐོན་ཁུངས་འཚོལ་དུས། ཡི་མ་ཚ་ཐོར་བཟོ་གྲྭ་ནི་ཆུའི་ཐོན་ཁུངས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད། དེར་ས་ཡིན་མོ་ཡིན་ཁྲི་གཅིག་གི་སྟེང་གི་ཆུ་བཙགས་པ་ལ། ཨ་སྒོར་500ཙམ་དགོས་ཀྱང་། དེ་ནི་ཁོ་ཚོས་རྙེད་པའི་ཆུའི་ཐོན་ཁུངས་ཡིན་པར་འདོད་ཡོད། དེ་ནི་ས་དེའི་ཆུའི་ཐོན་ཁུངས་གཞན་དག་དང་བསྡུར་ན། རིན་གོང་ཧ་ཅང་མཐོ་ནའང་། ཁྲིམས་ལུགས་དང་བཅའ་ཁྲིམས་ཀྱི་དབང་གིས་ཡང་བསྐྱར་འགོ་རྩོམ་དགོས་པའི་དོན་དག་བཟང་བོ་ཞིག་རེད་བསམ་ཡོད། སྟབས་མི་ལེགས་པ་ཞིག་ལ། ཁོ་ལོ་ར་ཏྲོ་གཙང་བོའི་མཚོ་ཁུག་ན་ད་དུང་ཡང་ཡོད་པའི་མེ་སི་ཁོ་ཡི་བརླན་གཤེར་ས་ཁུལ་ལ། བཞུར་བཞིན་པའི་ཆུ་འཐག་འགྲོ་བ་དང་བརླན་གཤེར་ཡང་སྐམ་འགྲོ་བ་རེད། ད་དུང་། བཟོ་གྲྭ་དེའི་ཆུའི་བཞུར་ཚད་ཀྱི་སུམ་ཆའི་གཅིག་ཉུང་དུ་གཏོང་བ་དང་། མཚོ་ཁུག་གི་ཆུའི་བརྒྱ་ཆའི་30ཇེ་ཉུང་དུ་འགྲོ་བ་མ་ཟད། ཚྭ་ཇེ་མང་དུ་འགྲོ་ངེས་རེད། མེ་སི་ཁོ་བས་ཆུའི་ནང་གི་ཚྭ་ཇེ་མང་དུ་འགྲོ་བཞིན་པ་དེར་འཁང་ར་བྱེད་ཀྱིན་ཡོད་དེ། ཁོ་ལོ་ར་ཏྲོའི་གཙང་བོའི་འགྲམ་དང་གཞུང་གི་ཆུ་ཡོངས་རྫོགས་བེད་སྤྱད་རྗེས། རླངས་གཟུགས་སུ་མ་གྱུར་བའི་ཆུ་ལྷག་རྣམས་ཡང་བསྐྱར་གཙང་གཞུང་དུ་གཏོང་གིན་ཡོད། དེ་ནས་གཙང་བོ་དེའི་སྨད་རྒྱུད་དུའང་ཡང་བསྐྱར་བཀོལ་སྤྱོད་བྱེད་བཞིན་ཡོད་དེ། ཆུ་ཐིགས་རེ་རེ་བཞིན་ཡང་དང་ཡང་དུ་བེད་སྤྱོད་བྱེད་བཞིན་ཡོད། ས་ལ་ཁྲིན་མཚོ་མོ་ནི་གཙང་བོའི་སྨད་རྒྱུད་དུ་ཞིང་ལས་སྤེལ་བའི་མཇུག་འབྲས་རེད། དེ་ནི་ནོར་འཁྲུལ་ཆེན་པོ་ཞིག་གིས་བཟོས་པ་ཞིག་རེད། དུས་རབས་སྔོན་མའི་མཚམས་སུ། དེ་ནི་ཆུ་ལོག་གིས་ལྕགས་མཚམས་ཤིག་གཏོར་ནས་རྒྱ་མཚོའི་ངོས་ལས་དམའ་བའི་ས་བསྐུངས་ཏེ་ཆུས་ཁེངས་པ་ཞིག་རེད། སྤྱིར་ཡིན་ན་ས་ཆ་དེ་ནི་ཚྭ་ཁུལ་ཡིན་པའི་ཁར། ཨེམ་ཕེ་རི་ལུང་བ་ན་ཡོད་པའི་ཞིང་ཆུ་ལས་ཁུངས་ཀྱིས་ཆུ་ཕྱིར་གཏོང་བྱས་པའི་མཇུག་འབྲས་རེད། ད་དུང་མུ་མཐུད་དུ་དེ་ནས་ཚྭ་ཡོང་བཞིན་ཡོད་ལ། དེ་ནི་ཧ་ཅང་སྟབས་མི་བདེ་བའི་ས་ཆ་ཞིག་ན་ཡོད། སལ་ཐན་མཚོ་མོ་ནི་རྒྱ་མཚོ་ལས་ཚྭ་ཁུ་མང་ཡང་། ཚྭ་མཚོ་ཆེན་མོ་ལས་ཉུང་བ་རེད། དེས་ལྷག་པར་དུ་སེམས་ཅན་གྱི་རིགས་སྐྱེ་རྡུལ་ཕྲ་མོ་ཁག་ཅིག་ལ་ཡག་པོ་ཡོད་ན་ཡང་། ཉ་དང་བྱ་རིགས་ལ་གནོད་པའི་དུག་རྫས་ཁོ་ན་ཞིག་རེད།